ཨོ་ཁེ། ཚང་མ་ལོ། ད་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ལ་འདིར་དེ་ད་རི་སེབ་ཤན་དེ་དོ། དེ་སྟོང་པ་སའི་ཛི་ཆེན་པོ་ཞུ་བྱུང་སོང་། ད་ང་ཚོ་རུམ་དེ་ལ་དེ་205། ཨ་ནི་སྒོ་གཅིག་དེ་ལ་དོ། ཨ་ནི་ལིཕ་དེ་དོ། ཨ་ནི་ནང་པ། कौन है, कौन है तू? कौन है तू? ནའིས་ལ་ད། ནང་པ། ཨོ་འདི། कौन है तू ལ་ནང་པ་ལ་དང་ཚོ། ང་ཚོ་ལིཕ་སྒུག་བསྡད་ཡོད་དེ་ཨ་ལ་ཚོ། ཨ་ལ་ཚོ། ཨ་ལ་ཚོ། ད་ང་ཚོ་ད་ལྟ་པ་ཇ་བ་སི་ཏི་བ་དང་པོ་ཁ་ལག་ཟ་འགྲོ་ཡོད་དོ། ཁ་ལག་ཅིག་ཟ་རོ། མ་འགྲོ་ཆོག་ང་ཚོ་གོམ་པ་ཅན་འགྲོ། ད་ང་ཚོ་ད་ལྟ་ཕ་ལ་ཁ་ལག་ཟ་བར་འགྲོ་རོ། ཨེམ་ཊི་ནང་ཁ་ལག་ཟ། ཨ་འདི་ནས་པན་ཇ་བ་སི་འགྲོ་དགོས་ཡ། ཉོ་ཆ་དེ་འདྲ་བྱ་དགོས་ཡ་ཁ་ཤས་ཅིག་ཡོད། ཨ་མ་ཡང་ཉོ་ཆ་ཞིག་བྱ་ཡ་ཞིག་བསྐུར་སོང་། ང་ཡང་འོ་དེ་གཅིག་བཏང་མ་རེད། འཚང་ཁ་ད་འཚང་ཁ་ལ་ཕུང་ན་ལ་ལ་ཡིན། བྱ་ག་ཡོང་། སན་ཌེ་རོ་ད་ས་ཡིན་ན། ཐ་ཀ་ལི། ཡིན་པ་རེད། ཐ་ཀ་ལི་ཟེར་པས། ཨ་མ་ཐ་ཀ་ལི། ཨ་མ་ཐ་ཀ་ལི། ག་འདི་ཡང་། འདི་སྙིང་རྗེ། འདི་ཡང་དོ། འདི་འགྲིག་ས་ར། ཨོ། ཆུ་དེ་གའི་དེ་གའི་ཆུ་དེ་གའི་དེ་གའི། ཨ་ཁ་ཡི་ར་ད་འཚང་ཁ་ད་ལ་འོར་ཁྱེར་མ་ཤི། དགོན་པ་སེར་ལ་ད་ཡོད་འཚང་ཁ་ད་རྒྱ་ཡོད་མང་པོ་ད། ད་ཚ་བ་ཚ་འགྲོ་ཚ་བ་ཚ་འགྲོ་ལ་ཡིན། གནམ་གཤིས་དྲོད་ཚ་རུ་ཚ་འགྲོ་ད་ཁ་སང་ང་ཚོ་ལས་ད་གནམ་གཤིས་དཔེ་ཡག་པོ་དེ་ཡ། ཤོ་པིང་བྱེད་ས་རེད། ཆུ་ཅིག་སྤྲད་སོང་། ཨ་ལ་ཚོ། ཨོ་ཁེ། ད་ང་ཚོ་རུམ་ལ་སླེབས་ཚར་ཡིན། ཕྱི་ལོགས་ལ་འཚང་ཁ་ཡོད་འདུག་ཨེམ་ཊི་ད་ཡང་ཉག་ཤ་ལ་ཡིན། མི་དེ་འདྲ་མང་པོ་ཚོ་བབས་རེད། ཨོ་ཁེ། རྒྱབ་ད་ད་དེ་འདིར་ད་ག་རེ། འདི་འདིར་ད་ཟམ་པ་དེ་གློག་པར་ཀྱི་མྱོང་ད། འདི་བ་པག་དེ་རེད་ལ་ཡིན། ཨེ་སི་པར་ནི་བཞག་ཡོད། ཀྱུ་ཤུ་བུལ་ལ་གྲང་སེང་བྱས། ད་ང་ཚོ་ཏིས་རེས་ཆེན་ཐང་ཆེ་སོ། པན་ཇ་བ་སི་ཅ་ལག་ཉོས་མང་པོ་ཞིག་བྱས་རེད་ར། ག་ག་ཇི་བ་ག་ཇི་མང་པོ་ཞིག་ཉོས་སོ། ཤོ་པིང་མང་པོ་བྱས་སོ། ཕྱུ་པ་དང་འདི་མང་པོ་ཞིག་ཉོས་ར། ཧེ་མ་སེམས་སྐྱོ་དུ་ལྟ་ཚང་མ་བྱས་སོ། ལས་ཀ་འགྲོ། དེ་ང་ཚོ་ཏིས་རེས་ཆེ་ཁ་ལག་ཟ་ག་འགྲོ་ཡ་ཡིན། དགུང་ལོ་45། ཚ་དུ་ཤེས། ང་ཚོ་དེ་ཨེ་འདི་ཞིག་འདིར་ཐུག་ཐུག་ཨོ། ཚ་ཚ། ཨོ་ཏོ་མི་ས་ར་མི་འདི། འདི། སུ་ག་ལ་འཛོམས། ཕ་ག་ལ་འདུག་སེ་མོ་སེ། ང་ཡི་ཤིང་གི། མ་ལ་ང་ཤིང་མེད། ང་ཧ་ཙི་ཁྲ་ཡི་བསམ། ང་ཚོ་སྒོར་གཞས་གཞས་དེ་ཚོང་ཁང་ནང་བཏང་ཡོང་དུས་ཡང་གཟུགས་པོ་རང་བཞིན་གཡུག་ཤོར་འདུག་ལ། ཅ་ལག་ཉོ་མཁན་ཉོ་གི་གཞས་འཁྲབ་གི་འཁྲབ་གི་ཡ་ཅ་ལག་ཉོ་ཡ་ཅོ། དེ་ཤོ་པིང་བྱེད་ཅོ། ཕྲུ་གུ་གོ་འགྲོ་ཕྲུ་གུ་ཤོག་ཕྲུ་གུ། ཕྲུ་གུ་ཤོག་འདྲ། ཤོག་ཐོད་དོ། ཨོ་མོ་གོ་འགྲོ་ཐོད་དོ། ང་ཚོ་སི་ཏན་ངའི་གཞས་འཁྲབ་ཀ་ལབ་པ་བྱུང་། གཞས་དེ་རང་འཇགས་བཏང་དང་གཞས་དེ་སྙན་པོ་རེད། ཁོ་ཡོད་ག་གཞས་དེ་རང་འཇགས་བཏང་དང་ལ་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་བཏང་དང་། བདེ་ལེགས། འདི་རོ་ཤེ། ཤོ་ཨ་ལ་འདི་ཤོ། ཡིན་ད་བ། ལ་བོ་ལ། འདི་བཏང་ལེན་པ། This is how you do shopping. སྒོར་གཞས་བཏང་གི་འདུག་སྒོར་གཞས། ང་ཚོ་ཅ་ལག་ཉོ་ག་ལས་ར་སྒོར་གཞས་བཏང་རོགས། དེ་ང་ཚོ་ཡང་གཞས་འཁྲབ་མི་འགྲོ་ཡ་བྱེད་པ་ཡ། འོ་དེ་སྒོར་གཞས་འཁྲབ་གི་འཁྲབ་གི་ཤོ་པིང་བྱེད། ཨོ་ཝའི་ཁྲང་དུ་ཚ་སྟེ་ཤོ་པིང་བྱེད་ཚང་མ་བྱེད་ཚར་སོང་། ཨོ་ཁེ། ད་ང་ཚོ་དེ་last dinner། Last dinner རེད་དེ་རིང་ང་ཚོ། ལགས་སོ། Last dinner། Last dinner། Last dinner། གཅིག་གོ་འགྲོ། གཅིག་ཕར་འགྲོ་དེ་ཤི། མོ་འདི་རུ་ཚི། Last dinner གཅིག་ཁོ་རང་རང་རེད། Last dinner རོ། Last dinner། ཨ་དོ་ཡོ། Last dinner འདི་དེ་ལ་རེད། སྒྲོལ་མ་ཟ་ཁང་། ད་ང་ཚོ་མགྱོགས་པོ་མགྱོགས་པོ། ཁ་ལག་ཟ་ར་ང་ཚོ་གྲ་སྒྲིག་བྱེད་དགོས་རེད། གྲ་སྒྲིག་ད་བྱེད་ཚར། ཚང་མ་ཡང་བེག་པེག་ཚང་མ་བྱེད་ཚར་རེད། ད་ཁ་ལག་ཟ་ར་ཨ་ནི་དེ་རྗེས་ཡང་སྒོ་ནས་ཅིག་ཅེག་ཅིག་བྱེད་ར། བེག་ཚང་མ་ཅེག་བྱེད། ཨ་ནི་ཐོན་རེད་ལ་ཡིན། ཝའི། ཕི་ལིང་ག་འདྲ་འདུག་ཕི་ལིང་ག་འདྲ་འདུག་ཕི་ལིང་འབྲེལ་བ་མི་འདུག་ག་རེ། ཕི་ལིང་ག་རེ་འདུག་ཕྱེད་ཀ་ཕྱེད་ཀ་རེད། ཕྱེད་ཀ་ག་རེ་གཅིག་སྐྱིད་པོ་ཟེར་བ་སྐྱིད་པོ། ཚ་ཚ་ལ། Feeling black and white. Feeling black and white. བ་མོ་ག་རེ། Me too. Me too. Black and white. ཨ་ལ་ཟོ། ཨ་ལ་ཟོ། དེ་རིང་ག་རེ་ཟ་ཡ་ན་ཟ་ཤེས་མ་འདུག་རྒྱ་གར་ཁ་ལག་ག་རེ་ཟ་ཡ་ན་ཟ་ཤེས་མ་འདུག་ཁྱོད་རང་ཚོ་ཅིག་last dinner རེད་ད། ཨ་སོ། That's like Indian or ཨ་རི་ལ་ཡོད་ཅིར་ཀུ་ཤི་ད། ཨ་རི་ལ་ཡོད་ཅིར། ཨ་ལ་ཚོ། ཨ་རི་ལ་མེད་པ་འགྲོ་ལ་སི་ཀེ། རེད། ང་གཉིས་རང་ཚོ་ཚུར་སླེབས། ཨོ་ཁེ། ད་ང་ཚོ་ཨེར་པོར་ཊི་སླེབས་ཚར་སོང་། ད་རྒྱ་གར་འགྲོ་འདོད་ཡོད། རྒྱ་གར་འགྲོ་འདོད་ཡོད། ད་ཡོན་ཏན་དང་ཆུ་སྐྱིད་ཁོ་གཉིས་ཁོ་ཚོ་སླེབས་ཚར་སོང་ནས་ཡ། ང་ཚོ་དེ་ཨེར་པོར་ཊི་ལམ་ཁ་དེ་ཏིས་ཅོག་སོ་རུ་ཀར་མང་པོ་རུ་ཕྱིན་ཤི། ཉ། ཉ་ད། སོ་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 ལ། Safe journey. ད་ང་ཡོང་བ་རེད་འགྲོ་ཡ། ཡུ་ཊུབ་ལི་བ་རེད། Safe journey. ཡག་པོ་བྱེད་འཇུ། མང་བོ་ཡིན་ཏེ། གང་སུ་ཡིན་ཏེ་ངུ་སར་ད། ཡིན་ད་དེ། ད་ནི་ང་ངུ་ཡས་དུང་ཆོས་འགྲོ་ད་མི་འདུག་ཁོ་ཚོ་དངངས་སྐྲག་གི། དངངས་སྐྲག་གི། ཡ་ད། ཡོད་ད། ཡུ་ཊུབ་བཟོས་ཡོད། I loved her. དེ་རེད། ཁ་སང་ཆུ་སྐྱིད་དང་ཡོན་ཏན་ཕུན་ཚོགས་ first time. ངས་ལབ་ས་ཡོན་ཏན་ངུ་རེད། ཡོན་ཏན་ངུ་རེད། ཆུ་སྐྱིད་ངུ་ཡོད་མེད། ཡ་ཨ་མ་ལགས་ངུས་ད། ད་ཨ་མ་ལགས་ངུས་སོང་། ཡུ་ཊུབ་ཟེར་ད་མོ་ཅེ་ནལ་འགོ་བཙུགས་ཡར་ད་རོ། སབ་སི་ཀ་རའིབ་བྱེད། སབ་སི་ཀ་རའིབ་བྱེད། ཨ་རེད། ཟེར་ནུ་ཡོན་ཏན་གྲོགས་པོ། ཡ་ཡ་ད་འགྲོ་ཡིན། ད་མང་པོ་དེ་ཚང་མ་མུ་མཐུད་དེ། ང་འགྲོ་བྱས་རེད། ལོ་གཅིག་གཅིག་ནང་སླེབས་རེད། ལོ་གཅིག་གཅིག་ནང་སླེབས་ཡར་ད། ལོ་གཅིག་གཅིག་ནང་སླེབས་ཡར་ད། ཇུ་ཇུ། རེད་རེད། ཚོང་ཆུང་ཆུང་གསུངས་རེད། ད་ང་ཚོ་པར་རྒྱག་ཡིན་ཟེར། ད་ལོ་རྗེས་མ་རྗེས་ཡོང་ཡ་རང་ཅག་སྒོ་ནས། རྗེས་མ་ལོ་གཅིག་རྗེས་ལུས་རང་རང་དགོས། ཨ་སུ་ཉི་མ་ངོ་ལོ་ར་མ། Alright, ད་དེ་ཁོ་ཚོ་གང་ཚ་འགྲོ་ཡ་གྲ་སྒྲིག་བྱེད་ཚར་སོང་། ད་ང་ཚོ་འགྲོ་ཡ་གྲ་སྒྲིག་ཡོད་ཤག་ནང་ལ་ཅེག་ཨིན་བྱས་རེད་ཤག་ད་ལྟ། ང་ཚོ་མི་བཞི་མི་བཞི། ད་དེར་དུ་སྒུག་བསྡད་རེད། ཆུ་ཚོད་གཅིག་སྒུག་དགོས་ཀྱི་རེད་ང་ཚོ། གཅིག་ཆུ་ཚོད་གཅིག་ཚོ་སྒུག་ན་ལོ་ཚོ་སྒུག་དགོས་ད། ཆེན་ཆེ་ཁོ་ར་ཆེ་ར། ཨོ་ཁེ། ད་ཚར་སོང་། ཁོ་ཚོ་གང་ཚ་ནང་ལོགས་ཅེག་ཨིན་བྱེད་ཚར་ཚང་མ་བྱེད་ཚར་སོང་། ད་ང་ཚོ་ཐོན་བསྡད་ཡོད་དེ། ཨ་ལགས་ཚོ་དང་ཟི་ནུ་ཁོ་གཉིས་ཡར་འགྲོ་དེ་ཞིག་དུས་ན་ར། ད་ཕར་འགྲོ་ཡ་ད་ད་ཆུ་ཚོད་12་ཕྱེད་ཀ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཨ་ནི་ད་ང་ཚོ་ཊེག་སི་པར་ཀིང་ལ་འགྲོ་འདོད་ཡོད། བཱའི་བཱའི་ལ་ད། ཕ་ལ་བཱའི་བཱའི་ལ་འདི་ལ་བཱའི་བཱའི་ལ་ད། ཧའི། ཟི་ནུ་བཱའི་ལ་ད། ཧའི། བཱའི་ལ་ཟི་ནུ་གི་བཱའི་ལ་སྟེ། All right, ཚང་མ་ལོ་དེ་ནི། ད་དེ་ག་རང་བི་ཌིའོ་མཚམས་བཞག་ཡིན། ཚང་མ་ལོ་སྐུ་ངོ་ཆེན་པོ་ཆེ་བ་རེ་བ་ཡོད། ད་དེ་ཚོ་བི་ཌིའོ་དེ་གང་ཚ་ཚང་མ་ལོ་ཡོད་ར། འདི་འགྲོ་ཡ་ད་ཐུག་ཡ་ད་སླེབས་ཡ་ད་འདི་ཚོ་གང་ཚ། ངས་དེ་བི་ཌིའོ་ནང་ལ་ཀེབ་ཅར་བྱེད་ཡིན། ཡ་ཡ་ཚང་མ་ལོ་བཱའི་བཱའི། ང་ཚོ་གང་ཚ་ག་རེ་པ་རེད་ལེ། All right, ཚང་མ་ལོ། Good morning, good morning from མཉམ་འབྲེལ་Guest House. Okay, དེ་ནི་ད་ཁོང་ཚོ་དེ་ཡོན་ཏན་བྱས་ཆུ་སྐྱིད་བྱས་ཨ་ནི་དཔའ་མོ་ཁོང་ཚོ་གསུམ་གནམ་གྲུ་ནང་འགྲོ་དེ་བཤད་ར། ད་ཕལ་ཆེར་དེ་རིང་ཉིན་གུང་རྗེས་སུ་དེ་བ་ལེན་ཉག་ཧོ་རེད་ར། ཆུ་ཚོད་དང་པོ་གཉིས་པ་སུ་དེ་བ་ལེན་ཉག་ཧོ་རེད། མདང་དགོང་ཆུ་ཚོད་2་པ་སུ་དེ་བ་དང་པོ་ཕྱེད་ཀ་སུ་དེ་བ་ཞིག་ལ་ཨེམ་ཊི་ལ་འབྱོར་སོང་ར། ཨོ་ཁེ། ད་དེ་རིང་དགོང་དག་རང་ཨ་ནི་ད་རེས་ཁོ་ར་བི་ལ་ཐོན་འགྲོ་ཡ་དགོང་དག་བྷས་ནང་ལ་ར། ཨ་ནི་ད་ཡང་སང་ཉིན་ཡར་འགྲོ་རོ། ཡང་བི་ལ་ཡར་འགྲོ་བྱས་ཡང་ཏིས་བི་ཟི་བྱས་རེད་རོ། ཉ་ཊའིམ་ཅིག་ཡོད་རོ། དཔེ་ཊའིཊ་ཡོད་རོ། དུས་ཚོད་དཔེ་ཊའིཊ་ཡོད་ད་ལྟ་རོ། ཡར་འགྲོ་བྱས་སྦག་སྦག་ཅིག་བཟོ་རེད། སྦག་སྦག་བྷྲེག་དེ་ཏིས་ཅིག་ལྟ་དགོས་ཡོད་རོ། ཅེག་འགྲོ་བྱེད་དགོས་ཡོད། འདི་ནེག་སི་ཡང་ས་ཆ་ཅིག་ལ་འགྲོ་ཡ་ཡིན་རོ། འོ་དེ་ད་ཕུལ་བི་ཟི་བྱས་ཝེ་རི་ཉ་ཅིག་དུས་ཚོད་ཡོད་དམ་པོ་རེད་ཟེར་ལ། ཉ་ཅིག་དུས་ཚོད་ཡོད་ཊའིཊ་རེད་ཤོ། ཊའིཊ་ཤེ་ཌུལ་ལ་ཅིག་འོ་དེ་རེད་ཤོ། ཨ་ནི་ཡ་ཡ་ཚང་མ་ལ་ཨ་ནི་སི་ཊེ་ཊུན།